ད་རེས་སྤྱི་ཟླ་དང་པོའི་ཚེས་19ཉིན་ད་རྡ་རམ་ས་ལ་ལ་ཡོད་པའི་ཐར་ལམ་གྱི་ལས་གཞི། ཨིན་སྐད་ནང་Dharamshala Skyway་ཞེས་པ་དེ་དངོས་སུ་དབུ་འབྱེད་གནང་ཡ་རེད་ཤག་ད་ལས་གཞི་འདི་ལྟ་བུ་ཆ་མཚོན་པ་ཡིན་ན། དེ་སྔོན་2015ནས་བཟོ་སྐྲུན་གྱི་གན་རྒྱ་བཞག་པ་དང་། ཕྱིས་སུ་2018ནས་དངོས་སུ་ལག་བསྟར་དབུ་འཛུགས་གནང་ཐུབ་པ་བྱུང་ཤག་ད་དེ་རིང་གི་ཐར་ལམ་དེའི་ནང་ཨ་ནི་སྐྱེལ་འདྲེན་སྒོ་ཁའམ་ཨིན་སྐད་ནང་ཡིན་ན་ཀེམ་པིན་ཁྱོན་32དང་། ཨ་ནི་དེ་གི་རིང་ཚད་དེ་ཀི་ལོ་མི་ཊར་2དང་མི་ཊར་200བྱས། ཨ་ནི་དེ་གི་དུས་ཡུན་དེ་སྐར་མ་7ཆགས་ཀྱི་འདུག་ད་དེ་རིང་གི་དབུ་འབྱེད་ཀྱི་མཛད་སྒོའི་ནང་སྐུ་མགྲོན་གཙོ་བོ་དེ་ཧི་མ་ཅལ་མངའ་སྡེའི་གཞུང་གི་མངའ་སྡེ་བློན་ཆེན་ཇེ་རམ་ఠ་ཀུར་དང་། ཨ་ནི་གྲོས་ཚོགས་འཐུས་མི་ཀི་ཤན་ཀ་པུར་མཆོག་རྣམ་གཉིས་ཆགས་བསྡད་ཀྱི་འདུག་འདི་ག་གསར་འགོད་པས་སྤྱི་ཁྱབ་བློན་ཆེན་མཆོག་ལ་བཀའ་འདྲི་ཞུས་པར། महामहिम दलाई लामा जी यहाँ रहते हैं और उनके प्रति भारत में बहुत बड़ा सम्मान है। ༸གོང་ས་ཏཱ་ལའི་བླ་མ་མཆོག་འདིར་བཞུགས་ཀྱི་ཡོད་པ་དང་། ཁོང་ནི་རྒྱ་གར་དང་རྒྱལ་སྤྱིའི་ནང་ཆེས་གུས་བཀུར་ཞུ་ཡུལ་གྱི་རླབས་ཆེན་མི་སྣ་ཞིག་ཡིན་པ་མ་ཟད། ཁོང་གི་མཛད་རྗེས་ལ་བརྟེན་ནས་རྡ་རམ་ས་ལ་དེ་བཞིན་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་གལ་ཆེ་ཞིག་ཏུ་གྱུར་ཡོད། བོད་པའི་རང་དབང་དང་སེམས་ཚོར་ལ་དུས་རྟག་ཏུ་རྒྱ་གར་གྱིས་གུས་བརྩི་ཞུ་གི་ཡོད། རྡ་ཤོད་དུ་ཡོད་པའི་ཐར་ལམ་བབས་ཚུགས་དེ་ཕྱི་ནང་གི་བཟོ་བཀོད་ཆ་ཚང་རྒྱ་གར་གྱི་ཁྱད་ཆོས་ལྡན་པ་དང་། བཞུགས་སྒར་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་ཐར་ལམ་བབས་ཚུགས་ཀྱི་བཟོ་བཀོད་ནི་བོད་པའི་རྣམ་པ་ལྡན་པ་ཞིག་ཆགས་ཀྱི་འདུག་པ་མ་ཟད། ཁང་བཀོད་བཟོ་རིག་ཆེད་ལས་པ་དེ་བོད་རིགས་བཀྲ་ཤིས་ཡིན་འདུག་གཙོ་བོ་དེ་འདྲ་ཡིན་ཟེར། ད་ཁོང་ཚོ་སི་ཀིམ་ཡོད་རེད་བ། སི་ཀིམ་ང་ད་འགྲོ་མ་མྱོང་སྟེ། སི་ཀིམ་ཕྱོགས་དུ་ཁོང་ཚོ་འདི་འདྲ་བཟོས་ཡིན་ཟེར། འདི་བོད་པའི་ཌི་ཛའིན་འདྲ་བོ་འདི་འདྲ་བཟོས་ཡིན་ཟེར། ཕ་གིར་ག་ལ་ན་མང་ཆེ་ནང་པ་འདྲ་བོ་རེད་བ། འདི་འདྲ་བཟོས་ཡོད་ཟེར། ད་ཁོང་ཚོ་དེ་ལ་སྙིང་རྗེ་བོ་འདྲ་བོ་ཞིག་མཐོང་ཡིན་ཟེར་ར། ཨ་ནི་འདི་འདྲ་བྱས་ནས་ཨ་ནི་དེ་ལ་ཁོང་ཚོས་དེ་རང་བཟོས་ཡས་ཀྱི་དེ་ལ་ག་ལ་ན་བོད་མང་པོ་བསྡད་ཡོད་ར། ཨ་ནི་འདི་འདྲས་ཀྱི་བཟོ་ཡས་འཆར་གཞི་འདྲ་བོ་ཞིག་སླེབས་ཡོད་ཟེར། དེ་སྔ་ཏོག་དབྱིབས་ནད་དུག་མེད་པའི་སྐབས་སུ་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ལོ་རེའི་ནང་ཕྱི་ནང་གི་ཡུལ་སྐོར་སྤྲོ་འཆམ་པ་འབུམ་གཉིས་དང་ཕྱེད་ཀ་ལྷག་ཡོང་གི་འདུག་རྡ་སར་གནས་སྡོད་གླ་འཁོར་བ་ཚོས་ཐར་ལམ་དེའི་རྐྱེན་པས་ཁོང་རྣམས་ཀྱི་ཚོང་ལས་ལ་ཤུགས་རྐྱེན་སྤྲད་ཉེན་ཡོད་པར་འགྲེལ་བརྗོད་བྱེད་ཀྱི་འདུག अभी जो ये रोपवे चला है, इसकी वजह से टैक्सी चालकों का कुछ नुकसान तो है। ཐར་ལམ་དེས་ང་ཚོའི་ཚོང་ལས་ལ་དཀའ་ངལ་སྤྲད་སྲིད་པ་རེད། ཡིན་ན་ཡང་བསམ་བློ་ཞིག་གཏོང་བའི་སྐབས་ཐར་ལམ་དེའི་ནང་བསྐྱོད་ཚེ་མི་རེའི་རིན་གོང་ནི་ཧིན་སྒོར་300ཡིན་སྟབས། ང་ཚོ་དང་གོང་ཚད་ཀྱི་ཆ་ནས་ཁྱད་པར་ཆེན་པོ་ཡོད་རེད། དཔེར་ན་ང་ཚོའི་གླ་འཁོར་ནང་ཧིན་སྒོར་250ལ་རྡ་ཤོད་ནས་མེག་ལོར་བར་མི་བཞི་ཡིས་འགྲུལ་བཞུད་གནང་ཐུབ་ཀྱི་ཡོད་རེད། ཡང་བཞུགས་སྒར་ཕོ་བྲང་གི་ཉེ་འཁྲིས་སུ་ཡོད་པའི་བོད་རིགས་ཚོང་ལས་གཉེར་མཁན་ཚོ་ལ་ཁེ་ཕན་ཇི་ལྟར་ཡོད་མེད་ཐད་བཀའ་འདྲི་ཞུས་པར། ཚོ་དེ་འདུག་ལ། དེ་ཡག་པོ་བྱུང་ནས་ལམ་འགྲོ་ཡག་པོ་བྱུང་ན་ནི་བོད་པ་ལ་ཡག་པོ་ཕན་གྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་དངོས་སུ་ཨ་ནི་ཐར་ལམ་དེ་ནང་བསྐྱོད་བཞིན་པ་ཡིན། ཨ་ནི་ཐར་ལམ་དེ་གི་རིན་གོང་ལྟ་བུ་ཆ་མཚོན་པ་ཡིན་ན། ཕྱོགས་གཉིས་ཀ་ལ་ཕེབས་ཡག་གི་འདོད་པ་ཡོད་པ་ཡིན་ན་ཧིན་སྒོར་500དང་། ཕྱོགས་གཅིག་ལ་ཕེབས་ཡག་གི་འདོད་པ་ཡོད་པ་ཡིན་ན་ཧིན་སྒོར་300རེད་ཤག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་ཡེ་ཤེས་ཟླ་བ་དང་པགས་པ་ལེགས་སྨོན་གཉིས་ཡིན།